ཚང་མ་བདེ་མོ། ང་གཞས་ཚིག་རྩོམ་འབྲི་གོ་ནོ་གི་གང་དཔལ་ཡིན། ད་ཐེངས་གི་རིན་ཆེན་སྒྲོལ་མ་གི་ཆེད་སྒྲིག་ཐོག་མ་འབབ་ཚིགས་རྗེས་མ་ཟེར་གོ་ནོ་འདིའི་གླུ་ཚིག་ཡང་ངས་འགན་ཁུར་ནི་ཡིན། དེ་གི་ཆེད་སྒྲིག་འདིའི་རྣམ་གཞག་ར། སྒྲིག་བཟོ་སྤྱོད་ལུགས། སྤྱི་ཁོག་ཡོངས་ཁྱབ་ཀྱི་རོལ་མོའི་སྡེབ་ལུགས། གདངས་དང་འགྱུར་ཁུག་གི་རྨང་གཞི་གཙོ་བོ་དེ། ཧི་མ་ལ་ཡ་གི་རི་རྒྱུད་ཀྱི་ལ་དྭགས་ར་དོལ་པོ། སྨོན་ཐང་། ལ་ཡག་པ། མངའ་རིས་ལ་སོགས་པ་ནས་ཟིག་གི་གོ་ཐུབ་ནོ་གི་བོད་ཀྱི་སྨྱུག་གནས་ཀྱི་གླུ་སྐད་ར་དབྱངས་རིག་གི་བླ་སྲོག་ཡོད་ནི། དེ་ཁ་ནུབ་གཞས་གསར་མ་གི་གྲུབ་མཐའ་རེ་ཟུང་གི་གདེང་འཇོག་ཡང་བསྲེས་ཡོད་ནི་དེ་མོ་ཟིག་རེད། ད་གི་ཆེད་སྒྲིག་འདིའི་ནང་གི་གླུ་ཚིག་ལ་མཚོན་ན་ཡང་། ལ་ལ་དབྱངས་ལ་བསྟུན་ནས་བྲིས་ནས། ལ་ལ་དབྱངས་དང་ཚིག་གཉིས་ལྷན་ཐབས་ཡིས་བྲིས་ནས་དེ་མོ་ཟིག་རེད། ད་གི་ང་རང་སྟེང་ནས་གླུ་ཚིག་འདི་གསར་རྩོམ་ཡེད་གོ་ནོ་སྐབས་སུ། བོད་རང་གི་ཤེས་རིག་གི་རྒྱུ་དག་ར་ཚིག་གི་རྩལ། སྐད་ཆ་གི་བཅུད་ཅི་འཛོམས་ཡིས་བྲིས་ནི་ཡིན། ད་གི་ཆེད་སྒྲིག་འདི་ཡོངས་འགྲུབ་ཡོང་ནོ་གི་རྗེས་ནས་གཞས་རེ་རེ་ཞིབ་ཚགས་གི་ཉན་ན། གཞས་རེ་རེ་ཧ་ཅང་སྙན་གི་བསམ་སོང་། དེ་ཡིན་ན་གྲོགས་པོ་ཁྱོད་ཀྱང་ཆེད་སྒྲིག་འདིའི་ཉན་མཁན་གི་གྱུར་སོང་ན། ཁྱོའི་དགའ་སྐྱོ་ཆགས་སྡང་གི་ངོས་རེ་རེ་ལ་གཞས་རེ་རེ་བཞིན་སིམ་ཐུབ་པའི་སྨོན་འདུན་ཞུ།